བཟོས་རེད། ཨ་ནི་ང་ཚོ་ཊིམ་ཅུས་གཞན་པ། Starting with Tenzin. Team 10. Team number 10. Team 10. 10. 10. Team 10 ནི་མ་འགྲོ་སོང་། ཚང་མ་10ལ་མ་འགྲོ་མ། འོ་ད་ཡ་དེ་དེ་ནས། ད་ཆ་གསུམ་ཆ་ཚར་ད་དེ་ནས་ང་ཚོ་མི་བཞི་བཞི་མ་ཞུ་མ། Team 10 ད་རྫོགས། Again. Again. ད་ང་ཚོ་Team 10. ཡང་གཅིག་ཡང་གཅིག་ཡོད་ར། ཡང་གཅིག་ཡོད་ཅི་ཅོ། ཊིམ་ཚང་མ་10རྐྱང་དགོས་ཤག་ང་ཚོ་ལྷག་མ་ཊིམ་ཀུན། གཅིག་གཉིས་གསུམ་བཞི། ཨ་ནི་ཅོ་ཅོ་རང་ཚེ་ནི་ལྔ། ཅོ་ཅོ་གཅིག་གཉིས་གསུམ་བཞི་ལྔ། ཊིམ་10། ཨོ་ཁེ། ང་ཚོ་གེམ་ག་འདྲ་རྩེ་ལབ་པ། ཕ་གི་སྒང་ལ་པའུ་ཌར་བཞག་ཡིན་ར། པའུ་ཌར་བཞག་ཨ་ནི་དེ་ནས་ཁ་ནས་ལེན། ལེན་ཚར་གི་ར། ཨ་ནི་གཅིག་གིས་གཅིག་ལ་པ་སེ་གཅིག་གིས་གཅིག་ད་ང་ཚོ་ག་རེ་ལྟ་ཡ་ལབ་པ། སུ་ཐོབ་གི་ལ། ཕ་ཇོ་ལ། འདི་ག་ཚོད་མང་ང་བཞག་འདུག་འོ་ནི་ཐོབ་ངེས་འདི་ལ། ཨོ་ཁེ། ད་ར། གེམ་འགོ་ཚུགས་ས། ཀེབ་ཊེན། ང་ཚོ་ཊིམ་གྱི་ཀེབ་ཊེན། ཀེབ་ཊེན། ང་ད་གྱོང་འདུག་ད་པུ་རིང་པོ་རིང་པོ། འདི་འདུ་རེད་ད། སུ་དང་པོ་ཟེར། Rock, paper, scissors. ང་ཚོ་ཐོབ། ད་ཁྱོད་ཚོ་དང་པོ་ཟེར། ཁྱེད་རང་ཚོ་རི་སེཊ་བྱས། ཁྱེད་རྣམས་ལ་དང་ཤོས་སུ་ལེན་གྱི་རེད། དང་ཤོས་དེ་མང་པོ་ལེན་དགོས་རོགས། ང་ད་བདེ་བ་རེད། མོ་རང་མང་པོ་ལེན་ན་མང་པོ་ལེན། ཨ་ཅག་ཨ་ཅག་དེ་ལ་མ། Okay, let's go. མེད་མེད། ག་ཚོད་ལེན་ལེན། ག་ཚོད་ཁ་ལ་སིམ་ལེན་བ་རེད། ཅུ་ཅུ་པོ་ད་ཅུ་ཅུ་ལེན་རེད། ཨ་ནི་པ་སངས་ཡོད་དེ། ལན་ཅིན་དེ་ལན་ཅིན་ལན་ལན་ལན་དེ། ཝ། This must must, this must must, must must. ད་ཤོ་ད་ཤོ་ད་ཤོ། མ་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 མ། ལ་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 ལ། ལག་པ་བརྗོད་མེད་ད། ལ་ལ་ལ། ཟར་ཟར། बराबर सी खड़न ऐसी। མགོ་ནས་ལེན་ག་རྒྱུ། མགོ་ནས་ལེན་ག་རྒྱུ་རྫོགས་ས་མ་ཟད། ཨོ་ཁྱེད་ལ་ཝ་ད་ས་མ་ནི་མ་དེ། ད་ཅི་ཡ་རང་ཚོ་དེར། རེད་རེད་རེད། ཨ་རིན་ཟི་མགོ་ནས་མགོ་ནས། ཨོ་ཁེ། ཁོང་ཚོ་ཕར་སི་ཊིམ་ཚར། ད་སེ་ཀེན་ཌ་ཊིམ། ད་ཁོང་ཚོ་ཕར་སི་ཊི་ཊ་རའི་དེ་ཕེལ་བྱས་རེད། ད་སེ་ཀེན་ཌ་ཊ་རའི་དེ་སེ་ཀེན་ཌ་ཊ་རའི་ཨེ་འདྲ་ཅི་ཊིང་བྱེད་དགོས་རེད། ཅི་ཊིང་ཅི་ཊིང་ཅི་ཊིང་། ཐ་མ་ཁྱི་ཇོ་ཨ་ཅག་མང་པོ་ཁྱི་ར་བུད་རེད། ཅོ་ཅོ་མ་སེ་གུ་ཆི་ཏི་སི། ཨོ། ཅོ་ཅོ་གུ། ལག་པ་ཅི་ཡ་མ་རེད། ཧེལ་རེད་ལག་པ། ཅོ་ཅོ་གུ་ཆི་ཏི་སི། ད་ཨ་ཅེ་ཨ་ཅེ་ད། ཨ་ཅེ་མཁའ་འགྲོ་ཡོད་སྲིད་རེད་དེ། ཚུར་ཡོང་བ་ད། ད་ང་ཚོ་ཚུར་ལས་ཚུར་ལས་མཁའ་འགྲོ་བསྡད། མཁའ་འགྲོ་རང་ཆ་བསྡད། ཨ་ཙི་ལ་མི་ལུག་རེད་ཚུར་རང་ཆ། ཁྱོད་ཀྱིས་ད་སྐྱོག་པོ། དེར་མ་གཏོགས་ཡོད་སྲིད་ག་ལ། ཁོ་རང་ག་ཅི་ཡིན་ད་ང་གཏོང་མི་འདུག་ད་ག་ཅི་ཡོད་ཁྱོད་གཉིས་ང་ནི་ཀོ་ཚུགས། ད་ཀོ་འདི་དུས། འདི་ཤ་འདི་འདི་ཤ། འདི་ཊིམ་10་ག་ཅི་ཀོ་འདི་དུས་འདི་རེད། ཊིམ་ཀུན་རེ་ཌི་ལེན་ལེན་ལེན། ཁ་དེ་ཡང་སྟེར་གི་ར་ཅུ་མ་ཁ་ཡི་ཅུ་མ་སྟེར་གི་ར། ཨ་ཙི་དེ། རེད་རེད། ང་ཚོ་འདི་རེད། རྩམ་པ་འདི་རེད། ད་ཁྱེད་ཚོ། Rock, paper, scissors. ཨོ་ཁེ། ད་ང་ཚོ་གེམ་གཉིས་པ་ག་རེ་རྩེ་ལབ་པ་10་དང་ཀུན་རང་འཇགས་ར། ཨ་ནི་ང་ཚོ་ཏེར་ད་མགྱོགས་ལོས་ཡ་འདི་པཱས་བྱེད་ཐུབ་དེ། དུས་མ་རེད་ད། དུས། ཝན་ཀར་འདི་མ་པཱས་བྱེད་ཡེ་མ་ནི་ཡ་སུ་རང་འཇགས་ལས་ཨ་ནི་ཊའི་མིང་ཏེར་ད་ལོ་ང་ཚོ། ཨོ་ཁེ། ཡོད་མ་རོགས་ཉན་གེ་མིན། གེམ་པ། གེམ་ཤ། འདི་གེམ་མིན་འདུག་ཨོ་ཁེ། ད་ཊིམ་10་ཐོབ་སི་ར། ཊིམ་10་གི་ཊིམ་ཀུན་ཕར་སི་ཊི་ལ་ས། ཨན་ཊིམ་10། ཊིམ་ཀུན་ནང་ལ་ང་ཚོ་ཀིང་འདི་ཀུན་ནང་ཡོད་ལ་ཅོ་ཅོ། Let's give this to someone else. Let's start the table. Start the video. ཨ་ནི་ནི་ཊིམ་ཀུན་སི་ཊར་ཊི་བྱས་ད་ལ། ཊིམ་ཀུན་དེ་ཤོག་ནེག་སི་སྒམ་པོ་ཡིད་འཕྲོག་སྒམ་པོ་སྤུ་རྒྱ། ད་ག་འདྲ་བྱས་རེད། ད་ང་ཚོ་ཊའི་མར་མི་གཅིག་འཇུ། ཊའི་མར་ཅུ་ཡིན་ཅུ་ཅུ། ཅུ་ཅུ་ད་ཊའི་མར། འདི་ལས་ཆེ་དང་འདི་ལས་ཆེ། སི་ཊར་ཊི་གི་ཊའི་མར། ཅོ་ཅོ་སི་ཊར་ཊི་འདི་ནང་ཁྱེད་ཚོ་ལན་ཅིན་ཆེ་ཡ། འདི་ནང་སི་ཊར་ཊི། ལན་ཅིན་འདི་ཡ། ད་ཅིག་སི་ཊར་ཊི་ད་སི་ཊར་ཊི་བྱེད་མ་ཏིས་ཀོ་དང་པོ་ལན་ཅིན་འདི། ཧོ་ས་གེམ་པྲོ་སི་ཇར་ཨོ་ནན་འདི་ད། Okay, now you start. ཕ་སི་ཡིན་ཏེ། ཁོ་ཁོ་པོ་དེ་ཏྲེ་ཆི་ནམ། ངེད་ཀྱང་དང་པོ་དེ་ཊའི་མར་ཕིགས་བྱེད། སི་ཊར་ཊི་ལ་དེ་ཕ་ཡོད། Okay, one, two, start. Start. ओए, जेम्बा पे जीत गया। འདི་ཤོར་དང་ང་ཚོ། གང་གི་འདི་ཤོར་དང་ད་རེས་ང་ཚོ་ཚོ་བ་ཚོ། ཁོ་རང་ཡོང་རྒྱ་རུ་དེ་གི་འབྱོར། ཨོ་ཀེ་རུ་ཨོ་ཀེ་རུ། སྣ་ཁུང་གཉིས་དཀྱིལ་ལ་བླུགས། ཨོ། ད་རང་ཚོ་ཚུར་ལེན་རེད། ལག་པ་བྱས་མ་ད། ལག་པ་བྱས་མ་ད། ལག་པ་བྱས་མེད་ལག་པ་བྱས། ཙི་ན་མེད། ཀེ་ཀེ་ཀེ། ལག་པ་བྱས་མ་ད། ལག་པ་བྱས། ཨ་ཙི་དེ་ལག་པ་ཆིག་ད། ཨ་མ་ཨ་མ་ཨ་མ་ཨ་མ། Timer, timer up. Last chance. ཆབ་ད་འོ་ནས་ནི་བྱས། འོ་ད། ཡ་མ་ཨ་སི་ཏི་ཡང་ད་ཨ་སི་ཏི་ཙམ་ལེན་རྒྱུ་རེད། ཨ་སི་ཏི་ཨ་སི་ཏི་ཙམ་ལེན་རྒྱུ་རེད། ལེན་རྒྱུ་རེད་ལེན་རྒྱུ་རེད། ཚུར་ལེན་ཁྲག་སི་ནས་ཡ། ད་ཚུར་ལེན། Good. Okay. Okay, time. སྐར་མ་2། ང་ཚོ་སྐར་མ་2་དང་སེ་ཀེན་25་24་འགྲོ་འགྲོ་ཤག་དེ་པྲེག་ཊིས་བྱེད་དུས་ཁོང་ཚོ་ད་ད། ཅོ་ཅོ་ཀིས་མ་ཏིས་རེད་ང་ལ། Okay, second team. Second team ཤོག་ང་ཚོ་སྐར་མ་2་དང་25། ད་ཤོག་ད་ཤོག་ད་ལས་སླ་བོ་རེད། Second team ཤོག་ད་ད་ད་པྲེག་ཊིས་ང་ཚོ་ཉིན་གྱི་པྲེག་ཊིས་བྱས་མ་Start, time, time. Okay, are you guys ready? Yes. ཤོག་དེ་མ་ཤོག་མགྱོགས་ཤོག་ང་ཚོ་བི་ཌི་ཡོ་ཨོན་རེད་ད་ཀོན་ཊི་ནིའུ་འགྲོ་བསྡད་ད། Start now. ད་རང་ད་རང་། ཁོང་ཚོ་ད་འོད་སྤར་སུ་དགོས། ཨ་ཧ་ཨ་ཧ། ལ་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 ལ། མགྱོགས་ལ་དེར་མ། ད་ཨ་ཅེ་མཁའ་འགྲོ་ཡང་གི་མ་ནས། མགྱོགས་ལ་མ་ཤོག་མགྱོགས་ལ་མ་ཤོག་ཡ་ཟེར་ན་ཚེར་ཚེར་མ་ཟེར་ན་ཚེར། ཁྱོད་མཉམ་དུ་བསྡད་དེ། ད་ཁོང་ཚོ་པུ་ར་གཅིག་བསྟན་བྱས་ཏེ། ཨ་ཙི་ལང་ཆོབ་ཏོ་ལ་ད་ད་ག་འདྲ། ཨ་ཙི་མཁའ་འགྲོ, you can do it. ཡང་མིག་དང་མིག་དང་། མཆི་མ་གཏོར། མགྱོགས་ལ་ང་ཚོ་མགྱོགས་ལ་ང་ཚོ་མགྱོགས་ལ། ཡིན་ད། ཨ་ཙི་ད་འཇིག་རྟེན་ད་ཁ་ཡ་ཅུར་ཅུར་ག་འདྲ་ཞིག་རེད། ཅུ་ཅུ་ད་ཅི་ལབ་གི་རེད་ད། ང་ཚོ་འདུག་བ་ལ་འགྲེམ་འདི་འདི་འོ་ད། ཡ་ཅུ་ཅུ་ད་ཅི་ཨོ་ཀེ་རེ་ཀེ་རེ་ཅི་ལོ་འགྲོ་ཅི་ཡོད་དེ། ཨུ་ཡ་དེ་ན་གོ་ཇུ་དུ་རེད་ཨུ་མ་ལོས་རེད། ཆུ་ད་ཡ་སྐྱ་ཆེ་དེ་ནི་མ་ཤ། ད་ཚོ་རང་ཚོ་སྤྲད་ད་ཡ། སྙིང་རྗེ་ཨ་ཅག་ཁ་ལོ་ནར་བ་སི། ཨ་ཅག་ཁ་ལོ་པའུ་ཆི་པའུ་ཆི། ད་ད་ད་ཁོ་ཚོ་ད་ད་ད། ཊའི་མར་ཊའི་མར་གོ། ཁོ་ཚོ་2.36། ང་ཚོ་ཐོབ་ས། ང་ཚོ་ཐོབ་སོང་། ཁོ་ཚོ། Hello, excuse me. ང་ཚོ་2.25་རེད། མ་རེད་པས། 2.5་རེད། ཧ་ལོ། མ་ང་ཚོ་ཐོབ་རེད། ང་ཚོ་ཊིམ་ཀུན་ཐོབ་སོང་། ཁོ་ཚོ་ཤོར་སོང་། ག་ན་ཁོ་ཚོ་དུས་ཚོད་མང་ང་ལེན་ཤོག་ད་ད་ནམ་རྒྱུན་དུ་ད། ད་གིན་གེམ་འདི་ཁོ་ཚོ་ཐོབ་རེད། ད་ལྟ་གེམ་འདི་ང་ཚོ་ཐོབ་རེད། It was nice game. གེམ་གསུམ་པ། ངས་འདི་ག་ལེ་ག་ལེ་འགྲོ་བར་ད། གེམ་གསུམ་པ། Okay, okay, listen now. ལ་ན། ང་ཚོ་བ་ལུན་འདི་བྱེད་ར། ཊིམ་ག་ཅིག་མི་གཅིག་དེ་ལས་ང་འགྲོ། ཨ་ནི་བ་ལུན་འདི་ལག་པར་ར་ད། དེ་ནི་ཡར་སླེབས་འོང་ད་ལག་པ་བརྐྱངས་འགྲོ། བརྐྱངས་འགྲོ་ར། Next person ལ་བ་ལུན་འདི་མི་གཅིག་མ་ཤོར་མར་དང་པོ། Next person ལ་དུས་ལི་ར། འདུག་བྱེད་ག་རེད། ཨ་ནི་འདུག་འགྲོ་ལག་པ་གནམ་བརྐྱངས་གཉིས་ཀ། གནམ་ལ་བརྐྱངས་འདུག་འགྲོ་ར། Second person འདི་བ་ལུན་འདི་ལེན་གི་ར། སླེབས་འོང་ད་ལག་པ་བརྐྱངས་འགྲོ་རང་ཆ། མ་འགྲོ་ར། Third person ལ་འདུག་བྱ་གི་ར། ཨ་ནི་ཨ་ནི་བཞིན་ད་ང་ཚོ་སྐོར་ར་རྒྱག་ཨ་ནི་འདི་ཡེ་ད། Let's see the time. Around. སྐལ་བཟང་རྒྱལ་མོ་སེར། ལྐུགས་པ་ངས་འདི་ཅི་ལ་ཡི་གེ། Your time start now. Oh my God, ये कल। ག་མོ་ལག་པ་གནམ་ལ་བརྐྱངས་འགྲོ་རེད་རིག་འཛིན། ད་ལག་པ་གནམ་བརྐྱངས་ག་ན། One, two, one. ད་ག་ལེ་འགྲོ། ཞུ་རྒྱག་གི་འདུག་ད་བ་ད་མ་འདུག་དུས་ཚོད་བཀག་ད་ལོ་ག་ལེ་ག་ལེ་ལ་ཡ་མ་དུས་ཚོད། बराबर से कठिन का अलसी आलू चिप्स। ད་ག་ལེ་ཤོག་ལག་པ་སེ། ག་ལེ་ག་ལེ་ག་ལེ་རི་མ་རི་ཅི་ཅི་མ་ཊའི་མིང་། གན་མ་རེད། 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 Wow. རྒྱུག་སྐོར་ར་རྒྱུག་Down, down, Bombay to Goa. རྒན་པོ་རོ་འགྲོ་གི་ཡོད་ད། རྒན་པོ་ཁོ་བང་བ་ལས་བཞག་རྒན་པོ་འགྲོ་གོ་ལས་རོ་ད་བང་བ་ལས་བཞག Hello, hello. ཨོ་ཁོང་ཚོ་2:57. Get zero, get zero. Okay, timer start. Time start now. Yes. चलो। Hold on, ready? एक, दो, एक, wow, एक, दो, एक, एक, दो, एक। खाली, खाली, खाली। ད་ལྟ་འགྲོ་འདི་གོ་རེད། ད་ལྟ་འགྲོ་འདི་གོ་རེད། ཅི་ཅི། མགྱོགས་པ་འགྲོ་ན་འདི་ཚར་གྱི་རེད་ད། རྐང་པ་གཅིག་པ་རྒྱུག་རྐང་པ་གཅིག་པ་རྒྱུག་རྒྱབ་ལོགས་རྒྱབ་ལོགས། ཨ་ཙི་དེ་ཨ་ཙི་དེ་གི་རྒྱབ་ལོགས་ལ་ཨ་ཙི་དེ་གི་རྒྱབ་ལོགས། རེ་ཞིག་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 वरना बंदूक चला दूंगा, बंदूक। Last warning. ཡིད་འགྲོ་ལི་ཡིད་འགྲོ་ང་ཚོ་ལི་རེད། མ་རེད་མ་རེད་མ་རེད། ཨ་ཙི་ཨ་ཙི་ལྷ་མོ་མདུན་ལ་རེད། ཨ་ཙི་ལྷ་མ་རང་ཅག་འཇུ་མ་རང་ཅག་འཇུ། ཨ་ཙི་ལྷ་མོ་མདུན་ལ་རེད། ཨ་ཙི་ལྷ་མོ་གནམ་ལ་རྒྱག་ཡིད་འགྲོ་ཤོག་ཡིད་འགྲོ་ཡིད་འགྲོ་ཤོག་ཡིད་འགྲོ་ཡིད་འགྲོ་ཕར་ལངས་འདུག་ཡིད་འགྲོ་ལངས་ཀ་རྒྱུག་ང་ཚོ་གཉིས་དང་སྐར་མ་གཉིས་མ་ཐུབ་པ་རོགས་དགོས་འདུག་ཁོ་ཚོ་ཤི་ལེ། རེ་ལི་ག་རི་རེ་ལི་ག་རི། ཁྱེད་ཚོ་མར་ཚང་འགྲོ་མི་འགྲོ་ད། ད་ང་ཚོ་རྐང་པ་གཅིག་པ་འགྲོ་ལོ། Okay, right, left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 , right. ང་ཚོ་མ་ལ་མ་འགྲོ་ད་སུ་ཚོ་ཤ་ད་གོ་ཤི། རམ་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 རམ། ད་ད། ཡིད་འགྲོ་རྒྱག་ཡིད་འགྲོ་རྒྱག་ཡར་ཤོག་རྒྱབ་སྟེ་རྒྱབ་སྟེ་རྒྱབ་སྟེ། ག་ལེ་ག་ལེ་རྒྱུག་ལོ། ཡ་མ་ཀྱང་མ་མོ་ཅི་འདྲི་རོ། Yes. What's the time? ང་ཚོ་སྐར་མ་3་འགོར་ཤི། ང་ཚོ་ཤོར། ཊིམ་10། བ་ལོན་བ་ལོན་བ་ལོན། ཊིམ་10། ཊིམ་10། ཚང་མ་ཝི་ནར་རེད་ཤག་